ཐོག་མར་སློབ་ཟུར་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ངའི་མིང་ལ་བསྟན་འཛིན་བདེ་ཆེན་དང་ང་རང་སུ་ཇཱ་བོད་ཁྱིམ་སློབ་གྲྭའི་འཛིན་རིམ་10པའི་གི་སློབ་མ་ཞིག་ཡིན། ངས་སུ་ཇཱ་བོད་ཁྱིམ་སློབ་གྲྭའི་སྐོར་མདོར་བསྡུས་ཅིག་ཞུ་བ་ཡིན་ན། ང་ཚོ་སློབ་གྲྭ་ལ་ཁྱོན་བསྡོམས་པའི་སློབ་ཕྲུག་500ལྷག་ཙམ་དང་དགེ་ལས་ཀྱི་10ལྷག་ཙམ་ཡོད་རེད། སྤྱིར་བཏང་ང་ཚོ་སུ་ཇཱ་སློབ་གྲྭ་འདི་སློབ་གྲྭ་ཆེ་ཆུང་གཉིས་ལ་བགོ་བཤའ་རྒྱག་ཡོད། སློབ་གྲྭ་ཆེ་བ་ལ་ཆ་མཚོན་པ་ཡིན་ན། ང་ཚོ་ནམ་རྒྱུན་གྱི་འཛིན་ཁང་གི་སྒང་ལ་ད་དུང་འཕར་མ། གློག་རྡུལ་འཛིན་ཁང་གསུམ། གློག་ཀླད་འཛིན་ཁང་གསུམ། རོལ་མོའི་འཛིན་ཁང་གཉིས། ཚན་རིག་བརྟག་དཔྱད་ཁང་གཉིས། སྒྲིག་ལམ་འཛིན་ཁང་། མཆོད་ཁང་། དཔེ་མཛོད། ལག་ཤེས་འཛིན་ཁང་། ཨ་ནི་སླར་ཡང་རི་མོའི་འཛིན་ཁང་དང་། ལྷག་པར་དུ་ཏཱ་ལའི་བླ་མའི་བརྩམས་ཆོས་ཀློག་པ་པོའི་འཛིན་ཁང་ཡོད་རེད། སློབ་གྲྭ་ཆུང་བ་ལ་ཆ་མཚོན་པ་ཡིན་ན། སྐད་ཡིག་འཛིན་ཁང་གཉིས་དང་། གློག་ཀླད་འཛིན་ཁང་གཉིས། དཔེ་མཛོད། རི་མོའི་འཛིན་ཁང་དང་། ཨ་ནི་སླར་དུ་རོལ་མོའི་འཛིན་ཁང་ཡོད་རེད། སློབ་གྲྭ་ཆེ་ཆུང་གཉིས་ཀ་བསྡོམས་པའི་རྐང་རྩེད་སྤོ་ལོ་རྩེད་ཐང་གཅིག་དང་། སིལ་སྤོ་ཐང་གསུམ། ཚོམས་ཆེན་གསུམ་ཡོད་རེད། ཁྱོན་བསྡོམས་པའི་ཁྱིམ་ཚང་18དང་སྡོད་ཁང་བཞི། ད་ནམ་རྒྱུན་ང་ཚོ་སློབ་ཕྲུག་རྣམས་ཀྱི་སློབ་དུས་དེ་ཞུས་པ་ཡིན་ན། ཞོགས་པ་ཞལ་འདོན་དང་རང་སྦྱོང་། ཨ་ནི་དེའི་རྗེས་ལ་ཞོགས་པའི་ཕྱག་ཚོད་8དང་སྐར་མ་45ལ་ཞོགས་ཚོགས་འགོ་བཙུགས་ནས་ཕྱི་དྲོ་ཕྱག་ཚོད་4པ་བར་དུ་ཚོགས་ཐེངས་བདུན་ཏག་ཏག་ཚོགས་ནས་མཇུག་སྒྲིལ་གྱི་ཡོད། ཨ་ནི་སླར་ཡང་དགོང་དྲོའི་དུས་ཚོད་ལ་རང་སྦྱོང་དང་ཞལ་འདོན་ཡོད་རེད། དུས་སྦྱོར་རིག་གནས་ཀྱི་ཐོག་ལ་ཡིན་ན། ང་ཚོ་ལ་རྐང་གྲུག་གླུ་གཞས་དང་། རྒྱུག་འཕེན་གསུམ། རྐང་རྩེད་སྤོ་ལོ། ལག་རྩེད་སྤོ་ལོ་གི་རྩེད་འགྲན་ལ་སོགས་པ་དང་། སྐད་ཡིག་གཉིས་ཀྱི་ཐོག་ལ་ཡིན་ན། བྲིས་རྩལ། ངག་རྩལ། ཨ་ནི་བགྲོ་གླེང་ལ་སོགས་པ་མང་པོ་ཚོགས་ཀྱི་ཡོད། དེ་འདྲ་གཞི་རྒྱ་ཆེ་བའི་སློབ་སྦྱོང་གི་ལས་འགུལ་གྱི་ཐོག་ལ་ད་བར་དུ་སློབ་ཟུར་ཁྱེད་རྣམ་པ་ཡོངས་ཀྱིས་མཐུན་རྐྱེན་རབ་དང་རིམ་པ་སྦྱར་ནས། ཨ་ནི་སློབ་ཕྲུག་བརྒྱ་ཕྲག་མང་པོ་གི་མི་ཚེ་མདུན་ལམ་བཟང་པོ་ཞིག་ཐོབ་པ་བྱུང་ཡོད་རེད། དེ་རིང་ངས་སུ་ཇཱ་བོད་ཁྱིམ་སློབ་གྲྭའི་ཚབ་ཞུས་ཏེ་བོད་ཁྱིམ་སློབ་ཟུར་སྤྱི་དང་བྱེ་བྲག་སུ་ཇཱ་བོད་ཁྱིམ་སློབ་གྲྭའི་སློབ་ཟུར་ཡོངས་ལ་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་ཁྱིམ་དང་འབྲེལ་བའི་ལས་འགུལ་སྤེལ་བའི་སྐབས། སོ་སོ་ཉེ་འགྲམ་དུ་ཡོང་བ་ཡིན་ན། ངེས་པར་དུ་འཛུལ་ཞུགས་དང་རྒྱབ་སྐྱོར་གནང་བའི་འབོད་སྐུལ་ཞུ་རྒྱུ་ཡིན། ཁྱེད་རྣམ་པ་གི་རྒྱབ་སྐྱོར་དེ་ཡིས་ང་ཚོ་མ་འོངས་པའི་བོད་ཁྱིམ་གྱི་སློབ་ཕྲུག་རྣམས་ཀྱི་མི་ཚེ་ལ་ཧ་ཅང་ཕན་ཐོགས་པོ་བྱུང་བ་དང་ཁྱད་པར་ཆེན་པོ་བཟོས་ཡོད་པ་དེ་བརྗོད་མི་དགོས་པ་རེད། ཐུགས་རྗེ་གནང་།